རྣམ་པ་ཚོ་སྐུ་ཁམས་བཟང་། ཨ་རྡོ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་སྐད་འཕྲིན་གཙོས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་ལ་ཞིབ་བཤེར་དང་དམ་དྲག་བྱ་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དང་། ཧང་ཀང་མི་མང་གི་ངོ་རྒོལ་ལ་བརྟེན་ནས་ཁྲིམས་ཞིབ་པ་རྩིས་སྤྲོད་ཀྱི་བཅའ་ཁྲིམས་གཏན་འབེབས་བྱ་རྒྱུ་ཕྱིར་འཐེན་བྱས་ཡོད་པ་བཅས། བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་ད་ལྟ་ཆུ་ཚོད་ཁ་ཤས་ཅིག་གི་གོང་དུ་ཧང་ཀང་གི་སྤྱི་ཁྱབ་འགན་འཛིན་ཁེ་རི་ལམ་གྱིས་ནི་ད་ཁྲིམས་ཞིབ་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ཕྱིར་འཐེན་བྱས་པ་ཡིན་ཟེར་དེ་འདྲ་ཁྱབ་བསྒྲགས་བྱས་སོང་། ཅིག་ད་ལྟ་བར་དུ་ཟླ་བ་གསུམ་མ་ངོ་རྒོལ་བྱས་ཡོད་འདི་གི་གྲུབ་འབྲས་ཅིག་རེད་པས། ཡང་དེ་མིན་པའི་ཅིག་རྒྱ་ཆེ་ས་ཕྱོགས་མང་པོ་ཅིག་ནས་འདི་ལ་གནོན་ཤུགས་ཅིག་ཐེབས་པས་ནི་ཕྱིར་འཐེན་བྱེད་དགོས་ཁེལ་རེད། ད་ད་ལྟ་བར་དུ་ཟླ་བ་གསུམ་ནང་ལོགས་ལ་ཡང་ཧོང་ཀོང་ནང་རྔམ་སྟོན་ཁྲོམ་སྐོར་གྱི་གནས་ཚུལ་མང་པོ་ཞིག་བྱུང་བ་རེད། བྱུང་རྗེས་མི་མང་གིས་ད་མཐའ་མ་དེ་དགོས་འདུན་རེ་གསུམ། དགོས་འདུན་ལྔ་བྱས་པ་ཞིག་བཏོན་ཡོད་རེད། བཏོན་རྗེས་ད་ད་ལྟ་བར་དུ་འདི་ལ་ཡང་ཡིན་ན་ཧོང་ཀོང་གཞུང་ཡིན་ནའི་རེད། རྒྱ་ནག་གཞུང་ཡིན་ནའི་རེད། ཁས་ལེན་འདི་བྱས་ཡོད་མ་རེད། བྱས་ཙང་ད་རེས་ཁེ་རི་ལམ་གྱིས་ཡིན་ན་གང་ལྟར་ཕྱི་ལ་ཡང་མར་གསལ་བསྒྲགས་བྱས་པ་དེའི་ནང་དུ་བལྟས་པ་ཡིན་ན་ད་ཟླ་བ་གསུམ་ནང་ལོགས་ལ་ཡང་ཧོང་ཀོང་གི་གཞུང་གིས་ཡིན་ན་ད་གང་ལྟར་མི་མང་གིས་བཏོན་པའི་དགོས་འདུན་ལ་ཡང་ཅིག་གི་ཐད་ཀར་ཁོ་ཚོས་འགྲེལ་བཤད་བཟོ་འདྲ་ཅིག་བརྒྱབ་པ་དེ་ཡིན་ན་དོན་སྙིང་ཅིག་ལྡན་པ་ཆེ་ཤོས་ཅིག་རེད་ཡིན་པའི་བཟོ་འདྲ་འདུག་ད་འདི་ནང་ལ་གཙོ་བོ་རེ་ཞིག་འདི་རེད་ཤག་འདི་ངས་ཞུས་པའི་ནང་གི་ཁོ་ཚོའི་དགོས་འདུན་གྱི་ལྔ་དེ་ནང་ལོགས་ལ་ཡང་དགོས་འདུན་དང་པོ་དེ་ཡིན་ན་འདི་སྔོན་ལ་ཡང་ད་རྒྱ་ནག་ལ་ཕར་རྩིས་སྤྲོད་བྱེད་ཡག་གི་ཁྲིམས་ཤིག་བཟོ་གི་ཡིན་ཟེར་བ་རེད་པ། ད་དང་པོ་བྱུང་ཡག་གི་གནས་ཚུལ་དེ་གའི་གང་ག་བྱུང་ཡག་གི་བྱུང་རྐྱེན་རེད་དེ་ད་ག་ཐུག་བསྡད་ཡོད་རེད། ཨ་ནི་དེ་ཡིན་ན་འདི་སྔོན་ནས་ད་ག་ས་མེད་པ་བཟོ་གི་ཡིན། ཕྱིར་འཐེན་བྱེད་ཀྱི་ཡིན་ཅིག་མང་པོ་ཞིག་ལབ་ཡོད་རེད། བཤད་སྟངས་རེ་ཅིག་ཁྲིམས་ཐོག་ནས་ཡིན་ན་ད་དངོས་སུ་རྩ་བ་ཉིད་ནས་མེད་པ་བཟོས་བྱས་ཡིན་ན་དཔེ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་ཟེར་ལབ་བྱས་ད་དུང་དུ་མ་ལབ་བྱས་བསྡད་པ་རེད། བྱས་ཙང་གི་ཨ་ནི་ཁེ་རི་ལམ་གྱིས་ད་རིང་འདི་ནང་ལོགས་ལ་ཡང་ཁོ་རང་གི་དོན་ཚན་བཞིའི་བཟོ་འདྲ་ཞིག་བཏོན་ཤག་འདི་ནང་དང་པོ་དེ་ཡིན་ན་ཨ་ནི་དེ་མེད་པ་བཟོ་གི་ཡིན་ཟེར་བྱས་ད་མི་མང་གིས་བཏོན་པའི་དགོས་འདུན་བཏོན་པ་ད་ག་རང་ལ་ཡང་ཐད་ཀར་ཁས་ལེན་བྱས་པའི་བཟོ་འདྲ་འདུག་ད་ཡིན་ན་ལས་དེ་མ་ཡིན་པའི་ངས་ཞུས་པ་ནང་བཞིན་བྱས་བྱས་ཡིན་ན་དགོས་འདུན་དེ་ལྔ་ཡོད་རེད། ལྔ་ཡོད་པ་མ་ཟད་ཡིན་ན་མི་མང་གི་ནམ་རྒྱུན་ནས་ད་ཅིག་ཁྲོམ་སྐོར་བྱས་པའི་སྐབས་ལ་ཡང་འབོད་ཚིག་སྒྲོག་པའི་སྐབས་ལ་ཡང་དགོས་འདུན་ལྔ་དེ་ཡིན་ན་ཁས་ལེན་བྱེད་དགོས་ཡོད། གཅིག་བྱས་ནས་འགྲིག་མ་ཡོང་ཟེར་བྱས་ལབ་པ་རེད། ལས་བཞི་དེ་ག་དེ་ལ་ཡང་ཕལ་ཆེར་གྱིས་ཁ་ཅིག་ལ་ཐད་ཀར་ཁོ་རང་ངོས་ལེན་བྱས་མི་འདུག་ཁ་ཅིག་ལ་ཡང་ཡིན་ན་ད་ཏིག་ཅིག་ཕྲན་བུ་སྐད་ཆ་འཇམ་པོར་བཤད་ཐུབ་ལ་གང་ལྟར་ངོས་ལེན་བྱས་མི་འདུག་དཔེར་ན་ཆ་བཞག་ན་ཁེ་རི་ལམ་གྱིས་ད་འདི་ནང་ལོགས་ལ་ཡང་ག་ཚོད་རེད། ཁོ་ཚོ་དགོས་འདུན་ནང་ལོགས་གཅིག་ག་རེ་ཟེར་ན་གཅིག་གི་གཞུང་འབྲེལ་མ་ཡིན་པའི་རང་དབང་གི་ཡིན་ན་དམིགས་བསལ་གྱི་ཡིན་ན་ཚོགས་པ་ཞིག་བཙུགས་བྱས། ད་ཅིག་ད་ལྟ་བར་དུ་བྱུང་བའི་གནས་ཚུལ་ལྷག་པར་དུ་དྲག་སྤྱོད་ཀྱི་གནས་ཚུལ་དེ་ཚོ་ལ་ཡང་ནི་ཞིབ་བཤེར་བྱེད་དགོས་ཡོད། ད་ཉེན་རྟོག་མི་སྣས་དྲག་སྤྱོད་བྱེད་མཁན་ཡིན་ནའི་རེད། ད་པ་ར་ཅིག་ལས་མང་པོ་ཞེ་པོ་ཅིག་ཡིན་ན་ཧོང་ཀོང་ནང་ལོགས་འདུག་པ་ལ་ཡང་ཁྲིམས་འགལ་ཚོགས་པ་འདི་ད་མང་པོ་ཅིག་ཟིན་རྒྱ་ནག་གཞུང་དང་འབྲེལ་བ་ཡོད་ཚོགས་རེད། ཉེན་རྟོག་མི་སྣ་དང་འབྲེལ་བ་ཡོད་ཚོགས་རེད། དེ་ཚོས་ཡིན་ན་ཨ་ནི་ཁྲོམ་སྐོར་བྱེད་མཁན་དེ་ཚོ་ཉེས་རྡུང་བཏང་པའི་གནས་ཚུལ་མང་པོ་བྱུང་བ་རེད། དེ་ཚོ་དང་ད་ག་ནང་བཞིན་ཡང་ཁྲོམ་སྐོར་བྱེད་མཁན་ཚོས་འདུག་པ་ལ་ཡང་ད་ལྕགས་ཀྱོག་བྱེད་ཡ་དང་གནས་ཚུལ་མང་པོ་བྱུང་ཡ་རེད། དེ་ཚོ་ཚང་མ་ལོག་ལ་ཡ་ཨ་ནི་ད་ག་འདྲ་ཞིབ་བཤེར་བྱས་བྱས་ཡིན་ན་མཐའ་མའི་ཡིན་ན་སྙན་ཐོ་ཞིག་བཟོ་གི་ཡོད་ཟེར་བྱས་དགོས་འདུན་གཅིག་དེ་རེད། དེ་ལ་ཡིན་ན་ད་ཁེ་རི་ལམ་གྱིས་འདི་སྔོན་ནས་ཡིན་ན་བཤད་ཡོད་ལ། ད་རིང་ཡིན་ན་ཁོ་རང་གི་ད་སྤྱི་ཁྱབ་ལིན་ཌ་ཡོ་ཡར་གྱིས་ག་རེ་ལབ་འདུག་ཟེར་ན་ཨ་ནི་འདི་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཨ་ནི་ད་ལྟ་ཁོ་རང་ནས་ཧོང་ཀོང་ནང་ལོགས་ལ་ཡ་ཉེན་རྟོག་མི་སྣའི་ལས་ཀའི་བྱེད་སྟངས་དང་དེ་ཚོ་ཡིན་ན་ཨ་ནི་གཅིག་གི་གཟུར་གནས་ཀྱི་ཡིན་ན་ལྟ་ཞིབ་བྱེད་མཁན་གྱི་ལས་ཁུངས་ཅིག་ཡོད་རེད། ལས་ཁུངས་འདི་བྱེད་ཀྱི་རེད། ད་ཡིན་ན་འདི་བཤད་པ་དེ་ལ་ད་རིང་འདི་སྔོན་བཤད་པ་དེ་ལ་ད་རིང་འདི་ག་བློན་པོས་ག་རེ་འདུག་ཟེར་ན་ད་འདི་དྲང་པོ་ཡོང་ཡག་ཆེད་དུ་ཡིན་ན་ཁོ་རང་གི་ཕྱིའི་མི་ཚང་མ་ལོག་གིས་ད་ཡིད་ཆེས་བྱེད་སའི་མི་གཉིས་ཀྱི་མིང་བཏོན་ཤག་ཁོ་གཉིས་བློན་པོས་བརྒྱབ་མ་ཟད་ཡིན་ན་ཕྱི་རྒྱལ་གྱི་ཨ་ནི་ད་ཁྲིམས་ཐོག་གི་འདི་མཁས་པ་ཡིན་ན་ཁ་ཅིག་ཨ་ནི་ལས་ཁུངས་འདིའི་ནང་ལོགས་ལ་ཡ་མཉམ་ཞུགས་ཐོག་ནས་ཡིན་ན་ཨ་ནི་ཁོ་ཚོས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་གཅིག་འདུག་དེ་ནས་ཡིན་ན་ད་དགོས་འདུན་ག་ཚོད་རེད་ཅིག་གི་ངོ་རྒོལ་བྱེད་མཁན་ཚོའི་དགོས་འདུན་གཅིག་ག་རེ་ཟེར་ན་ད་ལྟ་བར་དུ་ད་མི་1000་ལྷག་ཙམ་ཅིག་འཛིན་བཟུང་བྱས་ཡོད་རེད། དེ་གའི་ཚང་མ་ལོག་ཡིན་ན་ཉེས་ཡངས་བཏང་བྱས་ཡིན་ན་ཨ་ནི་ཁྲིམས་ཆད་བྱེད་རྒྱུ་མེད་པའི་ཁས་ལེན་བྱེད་དགོས་ཟེར་ལབ་བྱས། ད་དེ་ལ་ཡ་ཡིན་ན་ག་རེ་དེ་ལིན་ཌ་ཡོ་ཡར་གྱིས་ཡིན་ན་ཨ་ནི་དེ་ཡིན་ན་ཡོང་གི་མ་རེད། ཨ་ནི་ཧོང་ཀོང་གི་ཁྲིམས་དེ་ཨ་ནི་འགྲོ་སྟངས་བྱས་འགྲོ་དགོས་རེད། ཁྲིམས་ཁང་འགྲོ་དགོས་རེད་མ་གཞི་ཨ་ནི་འདི་ལ་ཁས་ལེན་བྱས་ན་ཡོང་གི་མ་རེད། དེ་ནས་ཡིན་ན་ད་དགོས་འདུན་གཞན་པ་གཅིག་ག་རེ་རེད་ཟེར་ན། ཨ་ནི་ད་དེ་སྔོན་ནས་ཧོང་ཀོང་གཞུང་དང་ད་རྒྱ་ནག་གཞུང་དེ་བཤད་མ་དགོས་བྱས། ཧོང་ཀོང་གི་ས་གནས་གཞུང་དང་ལིན་ཌ་ཡོ་ཡར་ཁོ་རང་ཚང་མ་ལོག་གིས་ཡིན་ན་ད་དོགས་པ་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་དེ་ག་དེ་ལ་ཡ་ནི་རྦད་དེ་འཕྲོག་བཅོམ་བྱེད་མཁན་དང་འདི་རེད་ཟེར་དྲག་ཟིང་སློང་མཁན་རེད་ཟེར་ལབ་ཡོད་རེད། ད་དེ་ཨ་ནི་འགྱུར་ལྡོག་གཏང་དགོས། ད་ལིན་ཌ་ཡོ་ཡར་དེ་ལ་ཡ་འགྲེལ་བཤད་དེ་ག་རེ་ཐོབ་ཟེར་ན་ཨ་ནི་དེ། ཁོ་རང་ཚོའི་བཤད་སྟངས་དེ་ཨ་ནི་ད་ཁོ་ཚོ་དྲག་ཟིང་སློང་མཁན་རེད་ཅེས་ལབ་ཡ་ཚོ་ར་དེ་ཁྲིམས་ཐོག་ནས་ཁོ་རང་འགན་འཁྱེར་ཡོད་མ་རེད། ཕ་གིའི་ཁྲིམས་ཁང་ནང་སླེབས་པའི་སྐབས་ལ་ཡ་མི་དེ་དངོས་གནས་དྲག་སྤྱོད་གནས་ཚུལ་བྱས་འདུག་མི་འདུག་ཁྲིམས་ནས་འགལ་བའི་ལས་ཀ་བྱས་འདུག་མི་འདུག་ལྟ་ཡ་དེ་རེད་མི་ཤེས། ཁོ་ཚོ་ལ་ཡ་གཞུང་གི་འགོ་ཁྲིད་ཀྱིས་ག་འདྲས་བཤད་བྱས་ཁོ་ཚོར་འགྲེལ་བཤད་བརྒྱབ་ཡོད་མེད་དེ་ཡིན་ན་གལ་ཆེན་པོ་མ་རེད། འདི་འདྲ་སོང་ཙང་འདིར་འགྱུར་ལྡོག་གཏང་དགོས་ཡ་ད་རྡོག་རྡོག་བྱས་ན་ཡོད་མ་རེད་ཟེར་ཡ་ཅིག་འདུག་དེ་ནས་གཞན་པ་ཅིག་ག་རེ་ཟེར་ན་ད། ག་རེ་ད་གལ་ཆེ་ཤོས་དེ་རེད། ཁོང་ཚོའི་འདུན་པ་དེ་ནོ། ད་འདི་ནང་ལོགས་ལ་ཡ་ཡིན་ན་ད་ཧོང་ཀོང་རྒྱ་ནག་རྩིས་སྤྲད་པའི་སྐབས་དེ་ཡིན་ན། ད་རྩ་ཁྲིམས་གཅིག་གི་ཁོང་ཚོའི་རྩ་བའི་རྩ་ཁྲིམས་གཅིག་ཡོད་རེད། རྩ་ཁྲིམས་ཀྱི་ཟུར་གནས་ཀྱི་ཡི་གེ་གཅིག་ནང་ལོགས་ཡིན་ན་ད་ལོ་20་ཕྱིན་པའི་རྗེས་ལ་ཡིན་ན་སྤྱི་ལོ་2017་ལོ་ལ་ཡིན་ན་འགོ་བཙུགས་བྱས་ཡིན་ན་ཧོང་ཀོང་གི་ཨ་ནི་གྲོས་ཚོགས་དང་ཧོང་ཀོང་སྤྱི་ཁྱབ་དེ་ཡིན་ན་མི་མང་གི་ཐད་ཀར་འོས་འདེམས་བྱས་བྱས་ཨ་ནི་བཟོ་གི་ཡིན་ཟེར་བྱས་རྒྱ་ནག་གཞུང་སྐབས་དེ་ཡ་ཁས་ལེན་བྱས་བྱས་འདི་ནང་ལོགས་ལ་ཡ་གསལ་པོ་འཁོད་བསྡད་ཡོད་རེད། ད་འདི་ལོ་ཁ་ཤས་ཀྱི་གོང་ལ་ཡ་འདི་དུས་ཚོད་དེ་སླེབས་པའི་སྐབས་ལ་ཡ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་གང་ལྟར་རྒྱུ་མཚན་རེ་མང་པོ་བཤད་བྱས་ད་དེ་མ་བྱས་བྱས་བྱས་ཡིན་ན་ད་དུང་ཡིན་ན་ད་ཧོང་ཀོང་ད་ལྟའི་གནས་སྟངས་ག་རེ་བྱུང་རེད་ཟེར་ན་སྔ་མོ་ནང་བཞིན་བྱས་བྱས་ད་ཡང་འདི་རྒྱ་ནག་བཟོ་རྒྱུ་མ་རེད། སྔས་མ་ཨིན་ཇིའི་སྐབས་ནས་བཟོ་རྒྱུ་རེད། གྲོས་ཚོགས་དེའི་ནང་ལོགས་ས་མིག་མང་ཆེ་ཅིག་ཡིན་ན་ཧོང་ཀོང་ནང་ལོགས་ལ་ཡོད་པའི་ལས་རིགས་མ་འདྲ་གི་བསྐོ་བཞག་བྱས། ཁོ་ཚོ་འོས་འདེམས་བྱས། མི་མང་སོ་སོ་སོར་ཡང་འོས་མི་མང་གི་ཐད་ཀར་བདམས་ཡ་མེད་པ་བྱས། དེ་ནས་ནི་བརྒྱ་ཆ་ཉུང་ངུ་ཞིག་ཡིན་ན་མི་མང་གི་ཐད་ཀར་བདམས་ཡ་ཡོད་རེད། ད་ག་ནང་བཞིན་ཡིན་ན་ད་སྤྱི་ཁྱབ་བཀོད་འདོམས་མ་ད་དེ་ལིན་ཀྲེང་ཡེ་ཁོ་རང་དང་དེ་གཉིས་ཀྱི་ད་ལིན་ཅི་གཉིས་བྱུང་ཡོད་རེད་པ། ཁོ་ཚོ་ཚང་མ་ལོག་ཡིན་ན་གང་ལྟར་རྒྱ་ནག་དབུས་གཞུང་གིས་མིང་འདོན་བྱས། མིང་འདོན་བྱས་པ་དེ་ཡིན་ན་ད་ཡང་ད་གིན་ནང་བཞིན་རེད། ལས་རིགས་མ་འདྲ་དང་མི་ཉུང་ཤས་ཅིག་ཁོ་ཚོ་ཕ་གིར་བཟོས་དེ་འདེམས་བསྐོ་བྱས་ཡ་ཞིག་བཟོས་བཞག་ཡོད་རེད། ད་དེ་ལ་ཡིན་ན་འགྱུར་ལྡོག་བཏང་བྱས་ཡིན་ན་མི་མང་གིས་ན་དམངས་གཙོ་དངོས་གནས་འགྲོ་དགོས་ཡིན་ད་མི་མང་གི་ཐད་ཀར་འདེམས་བསྐོ་བྱེད་དགོས་ཙང་དེ་བྱེད་དགོས་ཟེར་བྱས་རྒྱ་ནག་གཞུང་གིས་སྔས་མ་ནས་ཁས་ལེན་བྱས་ཡོད་རེད། དེ་སྐབས་དེ་ད་ཁྲིམས་འདི་ལ་ཡང་འགྱུར་ལྡོག་བཏང་བའི་ཁས་ལེན་བྱས་པ་དེ་ལག་བསྟར་མ་བྱས་པའི་རྐྱེན་གྱིས་རྔམ་སྟོན་ཁྲོམ་སྐོར་རིམ་པ་ཅིག་མང་པོ་བྱུང་། ད་དཀའ་ངལ་མང་པོ་འཕྲད་ཡོད་རེད། བྱས་ཙང་ད་རིང་དོན་ཚན་འདི་ནང་ལོགས་ལ་ཡང་གཅིག་ཡིན་ན་ད་གལ་ཆེ་ཤོས་དེ་ངས་བྱས་ན་འདི་ལ་ཡིན་ཨ་ནི་ད་གང་ལྟར་ཁས་ལེན་བྱེད་དགོས་ཟེར་ཡོད་རེད། ད་འདི་ལམ་སང་ད་བྱེད་ཐུབ་ཡ་ཡོད་མ་རེད། ཡིན་ན་ལིན་ཀྲེང་ཡེ་གིས་འདི་ཡང་ཁས་ལེན་ཐད་ཀར་བྱས་མི་འདུག་ཕལ་ཆེར་མོ་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ན་རྒྱ་ནག་དབུས་གཞུང་དང་ལྷག་པར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཡིན་ན་ཐག་བཅད་དགོས་ཟེར་གྱི་ཡོད་རེད། ད་ཡིན་ནའི་ད་རིང་གི་ཁོ་རང་གི་ལས་ཀ་བཞི་བྱེད་ཀྱིན་ས་འདི་ནང་ལོགས་གཅིག་དེ་ག་རེ་འདུག་ཟེར་ན། འདིའི་སྐོར་ལ་ཡ་ཡིན་ན་ཕན་ཚུན་ཡིད་ཆེས་བྱས་བྱས་ཡིན་ན་གླེང་སློང་བྱེད་ཡ་དེ་ཡིན་ན་འགོ་བཙུགས་བྱས་ཁྲིམས་ཀྱི་ནང་ལོགས་ལ་ཡ་ཨ་ནི་ལས་ཀ་འདི་འགོ་བཙུགས་དགོས་རེད་ཟེར་ལབ་བྱས། ད་འདི་ག་ཚོད་རེད་ཅིག་ཆ་ཚང་འགྲིག་གི་མ་རེད་ཟེར་མ་ལབ་པའི་བཟོ་འདྲ་ཅིག་གི་འདི་བཟོ་འདྲ་རེད་འདུག་བྱས་ཙང་ད་འདི། གཅིག་ནས་ཡིན་ན་ད་ཧོང་ཀོང་གི་ས་གནས་གཞུང་སོགས་རེད། ད་ལིན་ཀྲེང་ཡེ་རེད། རྔམ་སྟོན་ཁྲོམ་སྐོར་བྱེད་མཁན་དེ་ཚོ་ད་ལྟ་དུ་ཟླ་བ་གསུམ་ནང་ལོགས་ད་ཁོང་ཚོ་གོམ་བཤོལ་བཟོ་དེ་ཆེ་ཤོས་བྱས་ཤག་ད་ཡིན་ན་ལས་གོམ་བཤོལ་བྱས་པ་དེ་ཡིན་ན་མི་མང་གི་འདོན་པའི་རེ་བ་ནང་བཞིན་ད་འགྲུབ་ཡ་ད་ག་ཚོད་རེད་བྱུང་ཡོད་མ་རེད། ད་དེ་ནས་ད་རྒྱ་ནག་གཞུང་ཡིན་ན་རེད། ཧོང་ཀོང་གཞུང་ཡིན་ན་རེད། ད་ཅིག་མི་མང་གནོན་ཤུགས་སྤྲད་ཡ་དེ་ཕྱི་ཟླ་10་པའི་ཚེས་པ་1་གི་ཉིན་མོ་དེ་རྒྱ་ནག་དམར་ཤོག་གི་སྲིད་དབང་ཚུགས་ནས་ལོ་70་འཁོར་བའི་འདི་སྔོན་ལ་རྦད་དེ་རྩ་ངོ་རྒོལ་དེ་ཚོ་ཞོད་འཇགས་བྱེད་དགོས་ཡོད་ཟེར་དེ་འདྲ་རྦད་དེ་ད་དུས་བཀག་བྱས་ནང་ཁོངས་ནས་བྱས་ཡོད་རེད་ཟེར་དེ་འདྲ་སྐད་ཆ་ཅིག་བྱུང་བ་རེད། ད་དེ་ནས་ཁ་སང་ཁེ་རི་ལམ་གྱི་རྦད་དེ་ནང་མོལ་གྱི་བཀའ་མོལ་གནང་བ་ཅིག་རྦད་དེ་རོའི་ཊར་གྱི་ཕྱིར་བསྒྲགས་བྱས་དེ་ཚོ་དེ་ན་ང་ལ་ཐབས་ཤེས་ཅི་ག་མི་འདུག་ཟེར། ད་འདི་ཚོ་དེ་ན་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་ཨུ་ཚུགས་རྒྱབ་ཀྱི་མཁྲེགས་འཛིན་བྱས་པ་དེ་ད་གློ་བུར་དུ་འགྱུར་ལྡོག་བཏང་བ་ཅིག་ད་ཨ་ནི་ཞི་ཅིན་ཕིང་གིས་ཀྲུང་དབྱང་ཏང་ཤོག་གཏམ་བཤད་བྱས་པ་དེ་ཐོག་ནས་ཅིག་འགྱུར་བ་ཕྱིན་པ་ག་རེ་ག་རེ་མཚོན་གི་ རེད། ད་ད་རིང་དེ་ཡིན་ན་ངས་དེ་དམིགས་བསལ་ག་རེ་ཟེར་ན་ད་མཐའ་མའི་ག་ཚོད་རེད་ཅིག་གི་ལྟ་ས་རེད། དེ་ཡིན་ན་ད་རྒྱ་ནག་དབུས་གཞུང་གཏན་ནས་མི་ཤེས། ལིན་ཀྲེང་ཡེ་ཁོ་རང་གི་ས་གནས་ཀྱི་ཧོང་ཀོང་གི་འགོ་ཁྲིད་ཚོ་ལ་ཡ་དབང་ཆ་མཐའ་མའི་དབང་ཆ་དེ་མེད་པ་དེ་ཡིན་ན་གསལ་པོ་ཞེ་པོ་ཅིག་བྱ། ཁ་སང་ཁྱེད་རང་གསུང་ཡག་གི་ཡིན་ན་ཁོ་རང་གི་ནང་ཁུལ་གྱི་གཏམ་བཤད་ཅིག་ཡིན་ན་ཨ་ནི་རོའི་ཊར་གསར་འགྱུར་ལས་ཁང་ལ་རག་བྱས་ཡིན་ན་ད་ཕྱི་གྱར་བྱས་པ་རེད། དེ་ནང་ལ་ཡ་ལིན་ཀྲེང་ཡེ་ཟེར་ཡག་བྱས་པ་ཡིན་ན་ད་ང་ལ་ཡ་གང་ལྟར་སྦྱིན་བདག་བཟོ་འདྲ་གཉིས་ཡོད། གཅིག་ཡིན་ན་པེ་ཅིན་རེད། གཅིག་ཡིན་ན་ཧོང་ཀོང་མི་མང་རེད། ད་དེ་གཉིས་བར་དུ་ལ་ཡ་གང་ལྟར་ང་ལས་ཀ་བྱེད་སའི་གི་ཨ་ནི་ས་རྒྱ་རེད། དེ་གའི་ཞེ་དྲག་གི་ཆུང་ཆུང་རེད་བྱ་བྱེད་ཡག་གང་ཡང་མི་འདུག་ཟེར་བྱས་ཁོ་རང་བཤད་མ་ཟད་ཡིན་ན་ཁོ་རང་གིས་གལ་སྲིད་ང་ལ་གདམ་ག་ཡོད་པ་ཡིན་ན་ངས་ལས་ཀ་དང་པོ་བྱས་དེ་ཡིན་ན་ངའི་ལས་གནས་ནས་དགོངས་པ་ཞུ་བྱས་ཡིན་ན་དགོངས་དག་ཟེར་ཡག་དེ་རེད་ཟེར་བྱས་ལབ་རེད། ད་དེའི་ག་ཚོད་རེད་གོ་རྒྱུ་གཞན་པ་བྱས་ན་ད་ཁོ་རང་དགོངས་པ་ཞུ་དགོས་བསམ་ནའི་ལས་པེ་ཅིན་གྱིས་ཞུ་བཅུག་གི་མེད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ད་དེ་འདྲ་ཡིན་པ་ཅིག་གསལ་པོ་ཞེ་པོ་ཆགས་པ། ད་དེ་གནས་ཚུལ་དེ་ཡིན་ན་ཞེ་པོ་ཅིག་ཆེན་པོ་རེད་བསམ་གྱི་འདུག་དེ་ཁ་ཤས་ཟེར་ན་ཕྱི་ལ་ཡ་མི་གཞན་པ་འདི་གིས་ཕྱི་གྱར་བྱས་པ་སོགས་ཁ་ཤས་ཟེར་བ་ཡིན་ན་བཤད་སྲོལ་ཁ་ཤས་བྱས་པ་ཡིན་ན་ལིན་ཀྲེང་ཡེ་ཁོ་རང་གིས་ཡིན་ན་དེ་ཕྱི་ལ་ཡ་སྐད་ཆ་དེ་མར་གྱར་ཡག་གི་འདོད་པ་ཡོད་རེད། ད་ང་བྱེད་ཡག་གང་ཡང་མི་འདུག་པེ་ཅིན་བྱེད་ཀྱི་འདུག་ཅེས། ད་པེ་ཅིན་གཞུང་གི་ངོས་ནས་ཡིན་ན་ད་ག་ད་དེ་དང་པོ་དེ་ཁྲིམས་གཞི་བཟོ་མཁན་དེ་ལིན་ཀྲེང་ཡེ་རེད། ད་ག་ད་འགན་དེ་མར་གཡོག་པེ་ཅིན་རང་འཁྱེར་མི་དགོས་ཐབས་ཤེས་བྱེད་ཀྱི་འདུག་བསམ་པ་དང་། ས་གནས་ཀྱི་ཧོང་ཀོང་གི་འགོ་ཁྲིད་དེ་ག་དེ་ཡིན་ན་ད་ག་ཚོད་རེད་འགན་དེ་པེ་ཅིན་ལ་ཡར་གཡོག་གི་ཡོད་པའི་རྣམ་པ་རེད། དེའི་ཐོག་ནས་གནས་ཚུལ་གཞན་པ་ཅིག་ག་རེ་མཐོང་འདུག་ཟེར་ན་ད་པེ་ཅིན་གྱི་དབང་འཛིན་པ་ཚོ་དང་ཡིན་ན་ཧོང་ཀོང་གི་ཕ་གིར་ཡང་དངོས་གནས་ད་མདུན་ལ་ཡར་ཐོན་བྱས་ཡིན་ན་འཛིན་སྐྱོང་བྱེད་མཁན་དེ་ཚོའི་བར་དུ་ལ་ལས་ལྟ་ཚུལ་མ་འདྲ་དང་ཁོ་ཚོའི་བར་དུ་ལ་ལས་དཀའ་ངལ་དང་ད་ཅིག་དེ་ཚོ་འགལ་ཟླ་ཡོད་པ་དེ་ཚོ་གསལ་པོ་ཞིག་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ལས་ག་ཚོད་རེད་ཅིག་གལ་ཆེ་ཅིག་ག་རེ་ཟེར་ན་ད་པེ་ཅིན་གྱི་གང་ལྟར་དེ་བྱེད་ཀྱི་ཡོད་པ་དེ་གཏན་འཁེལ་བ་རེད། ད་རིང་འགྱུར་ལྡོག་དེ་ཏན་ཏན་ཡང་ད་ཁྱེད་རང་གསུངས་ནང་བཞིན་བྱས་པེ་ཅིན་གྱི་གང་ལྟར་ཐག་གཅོད་པ་ཅིག་ཡིན་པ་དེ་གཏན་འཁེལ་བ་རེད་མ་གཏོགས་ཧོང་ཀོང་ས་གནས་ཀྱི་ཡིན་ན་ཐག་བཅད་རྒྱུ་མ་རེད། ད་དམིགས་བསལ་མི་མང་པོ་ཅིག་གིས་ད་ཚོད་དཔག་མང་པོ་ཅིག་བྱེད་ཀྱི་འདུག་ག་རེ་རེད་ཅེ་ན་ད་དེ་ཚོ་གང་ག་ལོ་རྒྱ་ནག་ལ་ཡ་ཁ་ཤས་མང་པོ་ཅིག་ཟེར་བྱས་ན། ཟླ་བ་10པའི་ཚེས་པ་1ད་དེ་ཡིན་ན་ཁོང་ཚོས་ཅིག་ལོ་10སླེབས་དུས་ཙམ་པ་ཡིན་ན་ཁོང་ཚོའི་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་གལ་ཆེ་ཤོས་དེ་སླེབས་ཀྱི་ཡོད་རེད། ད་ཞི་ཅིན་ཕིང་སྲིད་འཛིན་བྱས་པའི་རྗེས་ཀྱི་ལོ་10དང་པོ་དེ་སླེབས་ཀྱི་ཡོད་སོང་ཙང་ད་དེ་རིང་འདི་གལ་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། དེའི་སྐབས་དེ་ཧོང་ཀོང་ནང་ད་དུང་ཟང་ཟིང་འདི་བྱས་བསྡད་པ་ཡིན་ན་རྒྱ་ནག་གཞུང་ངོས་ནས་གཞི་ནས་ངོ་ཚ་ཁ་སྐྱེངས་བྱེད་དགོས་ཀྱི་ཡོད་ཙང་འདི་མར་ཞོད་འཇགས་བྱེད་ཡག་གི་ད་དེ་རིང་འདི་ཞིག་ཐབས་ཤེས་རེད་ཅེས་བཤད་མཁན་འདུག་ད་ཁ་ཅིག་ཟེར་ཡག་བྱས་པ་ཡིན་ན་ཁ་སང་ཉིན་གཉིས་གསུམ་གྱི་གོང་ལ་ཡང་ནས་ཞི་ཅིན་ཕིང་གིས་ཡིན་ན་རྒྱ་ནག་གི་དམར་ཤོག་གི་སློབ་གྲྭ་ཆེན་མོའི་ནང་ཕྱིན་བྱས་ཡིན་ན་གཏམ་བཤད་བྱས་འདུག་གཏམ་བཤད་འདི་ནང་ལོགས་ལ་ཡ་ད་ངས་བྱས་ན་སྤྱིར་བཏང་བྱས་པ་ཡིན་ན་གཏམ་བཤད་འདི་གལ་ཆེ་ཤོས་ག་རེ་འདུག་ཟེར་ན། ཅིག་གི་ད་ད་ལྟ་ཡིན་ན་རྒྱ་ནག་འདི་ཡིན་ན་ད་དུས་ཚོད་ཞེ་པོ་ཅིག་ཛ་དྲག་ཆེན་པོ་ཅིག་གི་དུས་ཚོད་སླེབས་པ་རེད། ཕྱི་ནས་ཡིན་ནའི་རེད། ནང་ནས་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཆབ་སྲིད་ཡིན་ནའི་ཚང་མའི་ཐོག་ནས་སླེབས་པ་རེད། བྱས་ཙང་ཞི་ཅིན་ཕིང་གིས་གཙོ་བོ་ཁོ་རང་གིས་ནན་བརྗོད་བྱེད་ཡ་དེ་ཡིན་ན་གང་ལྟར་འཐབ་རྩོད་བྱེད་ཡ་དེ་གང་ལྟར་དེ། གང་ལྟར་རྒྱུན་འཁྱོངས་བྱེད་དགོས་རེད་ཟེར་ཏེ་འཐབ་རྩོད་ཟེར་ཏེ་ཚིག་དེ་ཐེངས་མ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཤག་ད་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ཐབས་ཤེས་དེ་འགྱུར་ལྡོག་བཏང་ཡ་དང་དགོས་མཁོ་ག་རེ་འདུག་ནས་འགྱུར་ལྡོག་བཏང་ཡ་དེ་གལ་ཆེན་པོ་རེད་ཟེར་ལབ་བྱས། བྱས་ཙང་གཅིག་བྱས་ན་དེ་རིང་འདི་མི་མང་པོ་ཅིག་གིས་འོང་འཐབ་རྩོད་བྱེད་ཡ་དེར་འགྱུར་ལྡོག་མ་བཏང་བྱས་ཐབས་ཤེས་དེར་འགྱུར་ལྡོག་བཏང་བ་རེད་ཟེར་བཤད་ཀྱི་ཡོད་པ་འདྲ། འདི་འདྲ་སོང་ཙང་དེ་རང་ཞོགས་ཀས་ལིན་ཀྲི་ཡོད་གས་འདི་གས་ད་གོམས་ཤོས་སོགས་རེད། འདི་གས་བཤད་པའི་རྗེས་ད་ག་ལམ་སང་ད་ག་ད་ཁྲོམ་སྐོར་བྱེད་མཁན་འགོ་ཁྲིད་ཡིན་ནའི་རེད། དེས་མ་ཟད་ཡིན་ན་ཁོང་ཁྲོམ་སྐོར་བྱེད་མཁན་འགོ་ཁྲིད་ད་ལོ་ཆུང་དུ་ད་མང་པོ་ཅིག་གིས་ཡིན་ན་ད་དོན་ཚན་ལྔ་དེ་ཡིན་ན་གཅིག་ཚང་མ་ཚང་ནའི་འགྲིག་མེད་ཟེར་ལབ་ཀྱི་ཡོད་རེད། དེ་ལས་གལ་ཆེ་ག་རེ་འདུག་ཟེར་ན་ཐའེ་ཝན་ནང་ལོགས་ལ་དམངས་གཙོའི་སྲིད་དོན་ཚོགས་པ་དང་དེ་འདྲའི་འགོ་ཁྲིད་འདི་མང་པོ་ལོ་རྒན་པ་འདི་མང་པོ་ཡོད་རེད། ད་དེ་ཚོ་མི་གའི་ཁྲོམ་ཕྱིན་བྱས་ཅབ་ཅོག་བྱེད་ག་འགྲོ་མཁན་དེ་ཚོ་མ་རེད། ཁོང་ཚོས་ཡིན་ན་གསར་འགོད་ཚོགས་འཚོགས་པའི་སྐབས་ལ་ཁོང་ཚོ་མང་པོ་ཅིག་གིས་ཡིན་ན་ལིན་ཀྲི་ཡོད་གིས་ནི་དེ་རིང་ཡིན་ན་གོམས་ཤུགས་བྱས་པ་འདི་ཕྱི་དྲགས་ཤག་ཉུང་དྲགས་ཤག་ཕྱི་དྲགས་ཆོད་ཉུང་དྲགས་ཆོད་འདུག་ལབ་དུས་ཙམ་པ་ངས་བྱས་ན་དེ་རིང་འདི་བྱས་པ་འདི་ཕྲན་བུ་ཡིན་ན་མི་མང་ཚོ་ལ་ཡང་མར་ཅིག་ཞོད་འཇགས་ཅིག་ཡོང་སྲིད་པ་དེ་ལས་མཐའ་མའི་ཡིན་ན་ད་ག་འདྲ་ཧོང་ཀོང་གི་འགལ་ཟླ་སེལ་ཡག་ལ་ཡང་ད་ག་འདྲ་ནུས་པ་དེ་ག་ཐོན་ཐུབ་ཨ་ཡོང་བསམ་བསམ་ཅིག་འདི་ད་ལྟ་ཁྱེད་རང་གིས་ཐའེ་ཝན་གླེང་བ་ནང་བཞིན་གྱི་ཅིག་ད་ལོ་ཧོང་ཀོང་གི་ངོ་རྒོལ་དེ་ཅིག་ཐའེ་ཝན་གྱི་དཔེ་དེ་ཅིག་ཕྱོགས་མང་པོ་ཅིག་ནས་རྒྱབ་སྐྱོར་གྱི་རྣམ་པ་རང་མ་སོང་ན་ཤུགས་ཆེན་པོ་ཅིག་བསྟན་སོང་། ད་2020ལོ་ཐའེ་ཝན་གྱི་སྲིད་འཛིན་ཡིན་ན་འོས་འདེམས་བྱེད་ཀྱི་ཡོད་རེད། ཧོང་ཀོང་དང་ཧ་ལས་པའི་དཔེ་དེ་ཐའེ་ཝན་གྱི་མདུན་ལམ་མ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ལྷག་པར་དུ་གོ་མིན་ཏང་གི་དཔེ་དེ་མེད་ལྟ་དགོས་ཡ་ར་དེ་འདྲ་གི་དཔེ་དེ་རྒྱ་ནག་འབྲེལ་བ་འཇོག་ས་ནས་ཅིག་ལྟ་དགོས་ཡ་དེ་འདྲ་ཅིག་ཆགས་ཡོད་རེད། ཅིག་ཧོང་ཀོང་གི་ངོ་རྒོལ་འདི་གི་ཅིག་ཐའེ་ཝན་ན་སྲིད་འཛིན་འོས་འདེམས་དང་གོ་མིན་ཏང་ཚོགས་པ་དང་དེ་ཚོ་ཅིག་ཁྱེད་རང་གིས་བལྟས་ན་ཤུགས་རྐྱེན་འདྲ་ག་རེ་ག་རེ་ཐེབས་སོང་བསམ་གྱི་འདུག་གཙོ་ཆེ་དེ། ངས་བྱས་ན་ད་དེ་རིང་འདི་ཧོང་ཀོང་ནང་ལོགས་གནས་ཚུལ་བྱུང་བ་འདི་ད་ཧོང་ཀོང་མི་མང་དང་ཧོང་ཀོང་གི་སྤྱི་ཚོགས་ཆབ་སྲིད་ལ་ཡ་ད་ཤུགས་རྐྱེན་ཆེ་ཤོས་ཡིན་པ་འདི་ད་བརྗོད་མི་དགོས། ད་ཧོང་ཀོང་ལ་ཡོང་བའི་ཤུགས་རྐྱེན་ཡིན་པ་འདི་རེད་པ། དེ་ནས་ཡིན་ན་ངས་བྱས་ན་གཉིས་པ་དེ་ཡིན་ན་ཤུགས་ཆེ་ཤོས་དེ་ངས་བྱས་ན་ཐའེ་ཝན་བྱུང་བསམ་གྱི་འདུག་ངས་བྱས་ན་ཧོང་ཀོང་གི་ད་ག་ཚོད་ཟང་ཟིང་གི་གནས་ཚུལ་དེ་རྒྱ་ནག་གི་ཆབ་སྲིད་ལ་ཤུགས་རྐྱེན་ག་ཚོད་ཐེབས་ཡོད་ན་དེའི་དོགས་པ་བྱེད་དགོས་ཡ་རེད་བསམ་གྱི་འདུག་གཅིག་བྱས་ན་ང་ཚོས་ཕྱི་ནས་ལྟ་དུས་ཙམ་པ་ཞེ་པོ་བྱུང་བར་བསམ་པ་ལས་གཅིག་བྱས་ན་གནས་ཚུལ་ཆུང་ཡོད་ཟེར་བསམ་འདུག་དཔེར་ན་ཆ་བཞག་ན་ད་རིང་ཉེ་དུས་རང་ཞི་ཅིན་ཕིང་གི་གཏམ་བཤད་དེ་ངས་བྱས་ན་མི་མང་པོ་གཅིག་གིས་ད་ཅིག་ཧོང་ཀོང་གི་གནད་དོན་ཐོག་ལ་འགྲེལ་བཤད་བྱས་ཤག་དེ་ལས་ངས་བྱས་ན་ཧོང་ཀོང་གི་གནད་དོན་ཐོག་ལ་འགྲེལ་བཤད་མ་རེད་བསམ་འདུག་ད་ལྟ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡ་འཕྲད་པའི་ག་ཚོད་རེད་ད་གདོང་ལེན་བྱེད་དགོས་ཡ་དཀའ་ངལ་དེ་ཆེ་ཤོས་ཅིག་མ་རེད་པར་དང་པོ་དང་གཉིས་པོ་དེ་འགྲིག་པ་ཡིན་ན་ད་གསུམ་པ་བཞི་པ་ལྔ་པ་དེ་ཡིན་སྲིད་ལས་ཕལ་ཆེར་གཅིག་ཅན་ཧོང་ཀོང་ཡིན་གྱི་མ་རེད། ཁོང་ཚོའི་དཔལ་འབྱོར་དང་ནང་ཁུལ་གྱི་ཆབ་སྲིད་དང་དེ་ཚོ་མང་པོ་ཅིག་ཡིན་གྱི་བསམ་གྱི་འདུག་ད་དངོས་གནས་ཐའེ་ཝན་ལ་ཡང་དངོས་གནས་ད་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཆེན་པོ་བྱུང་སོང་། ད་ཤུགས་རྐྱེན་བྱུང་པའི་ག་ཚོད་རེད་ཅིག་གི་མངོན་གསལ་དོད་ཤོས་རེད་ཅེས་ད་ད་ལྟ་བར་དུ་ཡིན་ན་ཧོང་ཀོང་གི་དམངས་གཙོའི་ལས་འགུལ་འདི་ལ་ཡང་ཡིན་ན། ཚའེ་ཡིན་ཝུན་དང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་དང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་ཡིན་ན་ཤུགས་ཆེ་ཙམ་དེ་ཁོང་ཚོ་པའི་སྲིད་དོན་ཚོགས་པ་དེ་ཁ་ཤས་ཡོད་རེད། ཐའེ་ཝན་ནང་ལོགས་ལ་ཡ་ཐའེ་ཝན་རང་བཙན་གཙང་མ་རང་དགོས་ཡོད་ཟེར་མཁན་དེ་ད་ཁོང་ཚོས་ད་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་པ་ད་བརྗོད་མི་དགོས་པ་བྱས། ད་ལྟ་བར་དུ་ཕ་གིའི་དངོས་གནས་ཐའེ་ཝན་ནང་ལོགས་ལ་ཡ་མི་མང་གི་འདུ་འཛོམས་བྱས་བྱས་རྔམ་སྟོན་ཁྲོམ་སྐོར་བྱེད་ཡ་རེད། དེ་ནས་ཡང་དཔེར་ན་ཆ་བཞག་ན་ད་དེ་རིང་ཁ་སང་ཧོང་ཀོང་ནང་རྔམ་སྟོན་ཁྲོམ་སྐོར་བྱས་པའི་སྐབས་ལ་ཡ་ཕྲུ་གུ་ལོ་ཆུང་དེ་ཚོ་མང་པོ་ཅིག་ལ་ཡ་ཁ་ལ་དཀྲིས་ཡག་དེ་ཚོ་དང་ཨ་ནི། དེ་ཚོ་མང་པོ་ཞེ་པོ་ཅིག་འུ་ཐུག་ད་དེ་ཚོ་གོང་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། དེ་ཚོ་ཡོད་པས་མ་ཟད་ཧོང་ཀོང་ནང་ལོགས་ས་མི་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་དགོས་དུས་ཙམ་པ་ད་བཙོང་ཡག་ཡོད་ས་མ་རེད་པ། དེ་འདྲས་མེད་དུས་དེ་ཚོ་གང་ལོག་མང་པོ་ཅིག་ཡིན་ན་ཨ་ནི་ཐའེ་ཝན་ནང་ལོགས་ད་དེ་ཐའེ་ཝན་གཞུང་མ་རེད། ད་ཐའེ་ཝན་གྱི་དམངས་ཁྲོད་ཀྱི་ལྷག་པར་དུ་ཡེ་ཤུ་ཆོས་ཚོགས་དང་དེ་ཚོ་ཡིན་ན་ཁོ་ཚོས་ཉོས་ཉོས་བྱས་མང་པོ་ཅིག་རྦད་དེ་ཧོང་ཀོང་ནང་ལོགས་ལ་ཡང་ལྐོག་ཏུ་བཏང་བྱས་ཡིན་ན་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། ད་ག་ད་དེ་ནང་བཞིན་གྱི་མང་པོ་བྱུང་བ་རེད། ད་དེ་བྱུང་བའི་རྗེས་ལ་ཡིན་ན་ད་ལྟ་བར་དུ་ག་ཚོད་རེད། ད་གོ་མིན་ཏང་ད་ཅིག་གི་སྲིད་གཞུང་དེ་ཅིག་སྲིད་དོན་ཚོགས་པ་དེ་ཏིས་ཁོ་ཚོ་ཅིག་གི་མ་བསྡད་རེད་ཞུ་སོང་ང་། ཚུར་རྒྱབ་སྐྱོར་བྱས་ནའི་མ་བྱུང་། མ་བྱས་ནའི་མ་འགྲིག་ད་འདི་ཚོ་བྱས་བྱས་བྱས་ཙང་ད་མཐའ་མ་དེ་ཡིན་ན་གཟའ་འཁོར་འདིའི་ནང་ལོགས་ལ་ཡ་གོ་མིན་ཏང་གི་སྲིད་དོན་ཚོགས་པའི་འགོ་ཁྲིད་ཡིན་ནའི་རེད། ཁོ་ཚོས་མར་གསལ་བསྒྲགས་སྤེལ་ཡ་རེད་ནའི་དེ་ཚོ་གང་མ་བཏོན་བྱས་ད་ཁོ་ཚོས་ཡིན་ན་ཨ་ནི་ཧོང་ཀོང་ས་གནས་གཞུང་དང་པེ་ཅིན་གཞུང་གཉིས་ཆ་ལོག་གི་ད་ཨ་ནི་མི་མང་གི་འདོད་པ་དེ་ཚོ་ལ་ཡ་ཨ་ནི་ཀྲུང་དབྱང་ཆེད་དུ་ཡིན་ན་ཁོ་ཚོ་དང་ཡིན་ན་ཐད་ཀར་ནས་གྲོས་མོལ་བྱས། ཁོ་ཚོའི་འདོད་པ་དེ་ཚོ་སྒྲུབ་ཡག་གི་ཨ་ནི་གྲོས་མོལ་བྱེད་ཡག་ལ་ཡ་ཨ་ནི་ འབོད་སྐུལ་བྱེད་ཀྱི་ཡིན། དེ་དང་དུས་མཚུངས་བྱས་ཡིན་ན་ཧོང་ཀོང་ནང་ལ་ཡོད་པའི་ཡིན་ན་མི་མང་ཚོས་ཨ་ནི་ཀྱག་ཀྱོག་བྱས་ད་ཚོ་ཚོ་མ་བྱེད་རོགས་བྱེད། དེ་ལས་གལ་ཆེ་ཅིག་ཡིན་ན་ཧོང་ཀོང་ནང་ལོགས་ཡོད་པའི་ཉེན་རྟོག་མི་སྣ་ཚོས་ཡིན་ན་ད་དྲག་ཤུགས་བེད་སྤྱོད་བཏང་ཡ་དེ་ཡིན་ན་ཤུགས་ཆེན་པོ་ད་གི་ད་བཏང་གི་ཡོད་རེད། དེ་འདྲས་མ་བཏང་ཡག་གི་རེ་བ་ཡོད་ཟེར། ད་ག་ད་དེ་ལབ་དེ་ནས་ག་རེ་ཟེར་ན། ཁོའི་ལབ་པ་དེ་ཕན་གི་ཡོད་ནའི་མེད་ནའི་ཐའེ་ཝན་ནང་ལོགས་ལ་ཡ་ཧོང་ཀོང་གི་ཨ་ནི་དཀའ་ངལ་དེའི་ཆབ་སྲིད་ཀྱི་ཤུགས་རྐྱེན་དེ་ཞེ་པོ་ཅིག་སླེབས་ཡོད་པ་མཐོང་གི་ཡོད་པ་དང་། ལྷག་པར་དུ་ངས་བྱས་ན་ད་འདི་རེད་བསམ་གྱི་འདུག་ད་ཅིག་རྒྱ་ནག་གིས་ཐའེ་ཝན་ལ་ཡ་བརྟེན་ཡག་གི་ད་ལྟ་བར་དུ་ཡོད་ན་མེད་ན་དེ་ད་ག་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡིན་ཟེར་ཟེར་གྱི་ཡོད་རེད་པ། ད་རྒྱལ་ཁབ་གཅིག་དང་མཉམ་ལམ་ལུགས་གཉིས་ཟེར་དེ་ཐའེ་ཝན་ག་ད་ཧོང་ཀོང་བྱུང་བཞིན་པ་དེ་ད་ཡག་པོ་མ་ཡོང་གི་དུས་ད་ཅིག་ཐའེ་ཝན་ལ་ཡ་ཅིག་དམིགས་འབེན་དང་ཅིག་ཇུས་མང་གི་འདི་འདིར་ཅིག་ལམ་ཁ་འགྲོ་སའི་ལམ་སྟོན་བྱེད་ས་མེད་པའི་བཟོ་ཆགས་དུས་ད་དེ་ཡིན་ན་རྒྱ་ནག་དང་ཐའེ་ཝན་བར་དུ་ལ་འབྲེལ་བ་ལ་དཀའ་ངལ་ཆེ་ཤོས་འགྲོ་གི་རེད། ད་དྲི་བ་མཐའ་མ་དེ་ཡིན། ད་ཧོང་ཀོང་གི་གནད་དོན་ཡིན་ན་རྒྱ་ནག་གི་གནད་དོན་རེད། འདི་རྒྱ་ནག་འབྲེལ་བ་ཆགས་ཀྱི་ཡོད་རེད། ད་གཅིག་བཏང་ན་ས་ནང་ནས་ངོ་རྒོལ་འདི་འཇམ་འགྲོ་གི་རེད། གཅིག་བཏང་ན་འཇམ་གི་མ་རེད། ད་གང་ལྟར་ཀྱང་འདས་པའི་ཟླ་བ་གསུམ་གྱི་རིང་དེ་ངོ་རྒོལ་བྱས་པ་དེ་ནས་རྒྱ་ནག་གི་རྦད་དེ་ཧོང་ཀོང་ངོ་རྒོལ་འདི་ཤུགས་རྐྱེན་ག་རེ་ཐེབས་སོང་། དེ་ནས་ཟླ་བ་གསུམ་གྱི་རིང་དེ་རྒྱ་ནག་གཞུང་དང་རྒྱ་ནག་མི་མང་གིས་ཧོང་ཀོང་གི་ངོ་རྒོལ་དེ་ལྟ་སྟངས་ག་འདྲ་འདྲ་ཅིག་ཟིན་སོང་། ད་ངས་བྱས་ན་རྒྱ་ནག་ངོས་ནས་བྱས་པ་ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ལ་ཞིབ་འཇུག་བྱེད་མཁན་ཡིན་ན་ངས་བྱས་ན་ད་རིང་འདི་དམིགས་བསལ་གྱི་གནས་ཚུལ་ག་ཚོད་རེད་གལ་ཆེན་པོ་དང་ཞིབ་འཇུག་བྱེད་ཡག་གི་དོན་དག་གལ་ཆེན་པོ་ཞིག་ཆགས་བསམ་གྱི་འདུག་ག་རེ་ཟེར་ན་ད་ང་ཚོ་རྒྱུན་དུ་ནས་ཅིག་གི་ག་ཚོད་རེད་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡིན་ན་རེད། ད་ང་ཚོ་དཔེར་ན་ཆ་བཞག་ན་བོད་པ་ཚོ་ཡིན་ན་རང་སྐྱོང་དགོས་ཡོད་ཟེར་བ་ར། ད་རྒྱ་ནག་གི་ཆབ་སྲིད་ལམ་ལུགས་འདི་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་ཟུར་ལ་ཡ་རང་སྐྱོང་བྱས་བསྡད་ཐུབ་འདུག་མི་འདུག་ལྷག་པར་དུ་ཡིན་ན་ལམ་ལུགས་མ་འདྲ་ཅིག་གི་རང་སྐྱོང་ཅིག་ད་ཧོང་ཀོང་དེ་རང་སྐྱོང་གཅིག་པོ་མ་རེད། ལམ་ལུགས་མ་འདྲ་གི་རང་སྐྱོང་ཅིག་རེད་བ། འདི་དེ་དེ་བས་བསྡད་ཡག་གི་དཀའ་ངལ་ཡོད་པ་ད་དེ་ཚོ་ཞིབ་ཞིབ་ཐོན་པར་གསུངས་འདུག་གཉིས་པ་དེ་ཡིན་ན་རྒྱ་ནག་དམར་པོའི་གཞུང་དེ་ཡིན་ན་ཁོ་རང་ཚོའི་དམར་པོའི་ལམ་ལུགས་དེའི་འོག་ལ་ཡ་ད་ངོ་རྒོལ་བྱེད་མཁན་དེ་ཚོ་ལ་མར་དྲག་གནོན་བྱེད་ཡག་ད་དེ་ཚོ་ནུས་པ་ཞེ་པོ་ཅིག་ཡོད་རེད་ལས། ད་ཧོང་ཀོང་དེ་ལམ་ལུགས་མ་འདྲ་ཅིག་ཡོད་དུས་ཙམ་པ་ད་དེའི་ནང་ལོགས་ལ་ཡ་ངོ་རྒོལ་བྱེད་མཁན་ཡོད་དུས་ཙམ་པ་ད་ཁོ་ཁའི་དྲག་གནོན་བྱེད་ཡག་གི་ལག་ཆ་སོགས་རེད། ད་དེ་ཞེ་དྲག་མི་འདུག་ཨང་། ད་ད་ལྟ་དམག་མི་རང་བཏང་ནའི་མ་བྱུང་མ་བཏང་ནའི་མ་བྱུང་། ད་གང་ལྟར་ཁོ་ཚོ་དཀའ་ངལ་ཞེ་པོ་འདུག་ཨང་། དེ་འདྲ་སོང་ཙང་རྒྱ་ནག་གཞུང་རང་གི་ངོས་ནས་ཡིན་ན་ལམ་ལུགས་མ་འདྲ་ཅིག་ཡོད་དུས་ཙམ་པ་ཁོའི་ནུས་པ་ཅིག་ཡོད་ར། གཞུང་གི་ནུས་པ་ཅིག་ཡོད་ར། དེ་ཞེ་པོ་ཅིག་སྐྱོ་པོ་ཡོད་མི་ཅིག་གསུངས་འདུག་ད་ངས་བྱས་ན་རྗེས་མ་གཅིག་བྱས་ན་ལོ་མང་པོའི་རྗེས་ལ་མི་ད་དུང་དྲན་གསོ་བྱེད་ཡག་དང་འོ་མའི་ཤུགས་རྐྱེན་རྒྱ་ནག་དང་འདི་ཚང་མ་ལོར་ཤུགས་རྐྱེན་ག་རེ་ཡོང་གི་རེད་བསམ་ན། གཅིག་འདི་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་2008ལོ་ལ་ཡ་བོད་ལ་ཡ་ངོ་རྒོལ་བྱུང་པའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་ཁོ་རང་ཚོའི་འགན་འདི་མ་འཁྱེར་ཡ་ཆེད་དུ་ད་བོད་པ་དེ་ཚོ་ད་རྒྱ་མི་ཚོ་བཀོད་བཏང་འདི་བཤད་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་མི་མང་མང་པོ་ཞེ་པོ་ཅིག་ངར་བྱས་ཡིན་ན་བོད་པ་ཚོར་ཚིག་པ་ཟ་སོང་ཨ། ད་ག་ནང་བཞིན་ག་ཚོད་རེད་དེ་ཤིན་ཅང་བྱས་པ་ད་ད་རིང་འདི་ཡིན་ན་ཧོང་ཀོང་བྱས་སོང་ཨ། ཧོང་ཀོང་བྱས་བྱས་རྒྱ་ནག་ནང་ལོགས་མི་མང་མང་པོ་ཞེ་པོ་ཅིག་ད་ཏིག་ཏིག་རེད་བསམ་འདུག་ཁོ་ཚོས་ཕ་གིའི་ཧོང་ཀོང་དམངས་གཙོ་དགོས་ཡོད་ཟེར་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཁ་ག་ཚོད་རེད་འདི་ནང་ལོགས་ཡོད་མ་ཡོང་ཡག་ཆེད་དུ་ཡིན་ན་ཧ་ལམ་ཧོང་ཀོང་དེ་གའི་དེ་རང་བཙན་དགོས་སྐོར་ཅིག་ལབ་བྱས་ད་ག་ད་ཧོང་ཀོང་མི་མང་དང་རྒྱ་ནག་མི་མང་ད་འགལ་ཟླ་དང་འཁོན་འཛིན་དང་དེ་ཚོ་ཞེ་པོ་བཟོས་སོང་ཨ། ད་དེ་ཡིན་ན་ད་རིང་གི་དེ་ཁྲོམ་སྐོར་དེ་ཕལ་ཆེར་ཞི་འཇགས་པ་ཡིན་ནའི་རེད། ད་ག་ད་ཧོང་ཀོང་གི་མི་ཐོག་གསར་པ་ཆ་ཚང་ལ་ཡ་ག་ད་སེམས་ནང་ལོགས་ལ་ཡ་ག་ད་དྲན་པ་དེ་འདྲ་བཞག་ཡོད་ཙང་པ་འདི་ཡིན་ན་གཅིག་བྱས་མི་ཐོག་གཅིག་གཉིས་བསྡད་ཡོད་བསམ་འདུག་ད་དེ་ཁོ་རང་ཚོ་ལས་ཀའི་མཇུག་འབྲས་དེ་རྒྱུན་རིང་པོ་ཅིག་སེལ་ཡག་ཅིག་དཀའ་ངལ་ཆགས་བསྡད་ཡོད་བསམ་འདུག་ལགས་སོ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་རིང་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ།